གྲོང་ཁྱེར་ནིའུ་ཡོག་གི་བྷྲུག་ལིན་ཁུལ་ཌ་གར་ཧའེ་ཊི་ས་གནས་ནི་ལོ་ལྟར་གུང་གསེང་རིང་ལ་ལྷ་ཡུལ་གྱི་རྣམ་པ་ལྟ་བུར་གྱུར་བཞིན་འདུག་པས། སྲང་ལམ་དུ་གློག་ཁྲ་ཆེམ་ཆེམ་མཐོང་རྒྱུ་ཡོད། བཟོ་བཀོད་སྣ་ཚོགས་བཤམས་ཡོད་པ་དང་། དགའ་སྟོན་ཞུ་བའི་ནམ་དུས་ཀྱི་རོལ་དབྱངས་གཏོང་སྲོལ་ཡོད་པ་རེད། ཕྱི་ལོ་1980་ལོར་ཐོག་མར་སྲོལ་རྒྱུན་དེ་འགོ་བཙུགས་པའི་སྐབས། ཁྱིམ་ཚང་བདག་པོ་ཁ་ཤས་ཀྱིས་མཉམ་རུབ་བྱས་པ་དེ། ད་ཆ་ནིའུ་ཡོག་གྲོང་ཁྱེར་དུ་གུང་གསེང་རིང་གི་ཡུལ་སྐོར་བ་དང་ས་གནས་མི་འཁོར་ས་ཅིག་ཆགས་ཡོད། ལོ་ངོ་40་ལྷག་ལ་ནང་མི་མང་པོས་མི་ཐོག་མང་པོར་གུང་གསེང་དགའ་སྟོན་ཞུ་ས་དང་འཁྱམ་ས་ཞིག་ཆགས་ཡོད། This is a yearly thing that we do. ལོ་ལྟར་ང་ཚོའི་ཚ་བོ་ཚ་མོ་དང་ནང་མི་ཚང་མ་མཉམ་དུ་འདིར་ཡོང་ནས་ང་ཚོས་གློག་ལ་ལྟ་གི་ཡོད་ཅེས་བརྗོད་འདུག་གློག་གི་བཟོ་བཀོད་བཤམས་སྟོན་ནང་ལ་ཡེ་ཤུའི་འཁྲུངས་སྐར་གྱི་སྲོལ་རྒྱུན་གྱི་ཁྱད་ཆོས། དཔེར་ན་གངས་མི་འདི་ལྟ་བུ་དང་། ཡང་དགོད་བྲོའི་ཁྱད་ཆོས་ཁག་ཅིག་མཉམ་དུ་བཤམས་སྟོན་བྱས་ཡོད་པ་མ་ཟད། ཕྲུ་གུར་ཡེ་ཤུའི་འཁྲུངས་སྐར་དུས་ཆེན་ཉིན་རྔན་པ་སྤྲད་མཁན་སན་ཊ་ཀ་ལོ་སི་ཡང་བཤམས་ཡོད་པ་རེད། It's really interesting to see the neighborhood. གྲོང་ཚོ་འདིའི་ཁུལ་དུ་གློག་སྙིང་རྗེ་མོ་ཞེ་དྲག་སྤར་བ་དེ་ཚོ་ལྟ་རྒྱུར་སྤྲོ་བ་ཞེ་དྲག་འདུག་ཚང་མ་མཉམ་དུ་བསྡོམས་དུས་གྲོང་ཚོ་འདིའི་ཁྱད་ཆོས་ཆགས་ཀྱི་འདུག་ཅེས་བརྗོད་ཡོད། ནང་མི་མང་པོས་དེ་ཁུལ་དུ་འཆམ་འཆམ་ལ་ཕྱིན་པ་དང་མཉམ་དུ་པར་ལེན་པ། བཟོ་བཀོད་མཚར་པོ་ཚོ་མིག་གིས་ལོངས་སྤྱོད་བྱས་པ་དང་། གུང་གསེང་གི་སྤྲོ་སྣང་འཕེལ་བཞིན་ཡོད་པ་རེད། Me and my wife are taking my son. This ང་དང་ངའི་བཟའ་ཟླ་གཉིས་ཀྱིས་ལོ་2་སོན་པའི་ང་ཚོའི་བུ་འདིར་ཐེངས་དང་པོ་ཁྲིད་ཡོད། ང་རང་ནི་སི་ཊེ་ཊན་གླིང་ཕྲན་ནས་ཡིན། འོན་ཀྱང་ཌ་གར་ཧའེ་ཊི་སི་ནི་ག་དུས་ཡིན་ན་ཡང་ཡེ་ཤུའི་འཁྲུངས་སྐར་དུས་ཆེན་སྐབས་གློག་སྙིང་རྗེ་མོ་དེ་ཚོ་ལོངས་སྤྱོད་བྱེད་ས་ཅིག་ཡིན་ཅེས་བརྗོད་འདུག་དེ་འདྲའི་གློག་གི་བཟོ་བཀོད་གྲ་རྒྱས་ཕུན་སུམ་ཚོགས་པ་ཞིག་བཤམས་པ་ལ་ཟླ་བ་མང་པོའི་སྔོན་ནས་གྲ་སྒྲིག་དགོས་ཀྱི་ཡོད་པ་དང་། རྗེས་སུ་གློག་གི་ཚོན་ཁྲ་འདྲ་མིན་འོད་ཟེར་གྱིས་འཕྲོ་བ་ལྟ་བུ་བྱས་པ་དང་། ལོངས་སྤྱོད་བྱེད་མཁན་གྲོང་ཁྱེར་གྱི་མི་དང་ཡུལ་སྐོར་བ་གཉིས་ཀ་འཛོམས་ཀྱི་འདུག I think it's very nice. I think the people འདི་ནི་ཡག་པོ་ཞེ་དྲག་འདུག་དྲན་གྱི་ཡོད། ས་གནས་འདིར་སྡོད་མཁན་མི་ཚོར་ཞི་བདེ་མེད་རེད་དྲན་གྱི་ཡོད། གང་ཡིན་ཟེར་ན་ཉིན་ལྟར་མི་ཧ་ཅང་མང་པོ་འཛོམས་ཀྱི་ཡོད་རེད། འོན་ཀྱང་བཟོ་བཀོད་དེ་ཚོ་སྙིང་རྗེ་མོ་ཞེ་དྲག་འདུག་ཅེས་བརྗོད་ཡོད། It's very beautiful. འོད་ཟེར་གྱིས་འཕྲོ་བའི་གུང་གསེང་གི་ཉམས་མྱོང་སྐྱིད་པོ་ཞིག་འདོད་ཀྱི་ཡོད་ན། ཌ་གར་ཧའེ་ཊི་སི་ནི་འགྲོ་དགོས་སའི་ས་ཆ་དེ་རེད། ཨེ་རོན་རེ་ནན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།